རྒྱ་ཆེ་བའི་བོད་རིགས་སྤུན་ཟླ་རྣམ་པ། ཁྱེད་རྣམ་པ་སྐུ་ཁམས་བཟང་། ང་ནི་རྒྱལ་སྲས་ཆུང་ཆུང་ཡིན། དེ་ཡང་། ལོ་རྒྱུས་ཚིགས་སུ་མ་བཀོད་ན་ཕ་ཨ་ཁུ་ཡིན་ངོ་མི་ཤེས་ཞེས་པའི་དཔེ་ལྟར། ཆེ་ས་ནས་རྒྱལ་ཁབ་དང་མི་རིགས། ཆུང་ས་ནས་ཡུལ་སྡེ་དང་ཁྱིམ་ཚང་གང་ཞིག་ཡིན་རུང་ཆེས་བརྗེད་ཐབས་མེད་པ་དང་ངེས་པར་དུ་གོ་དགོས་པ་ནི་གང་དེའི་ལོ་རྒྱུས་ལོས་ཡིན། ལོ་རྒྱུས་མེད་པའི་རྒྱལ་ཁབ་བམ་མི་རིགས་ནི་ཚེ་སྲོག་གི་དབུགས་རྒྱུན་མེད་པ་རེད་ལབ་ཆོག་ལ། ལོ་རྒྱུས་མ་གོ་བའི་ཡུལ་སྡེ་དང་ཁྱིམ་ཚང་ནི་མུན་ནག་གི་ཁྲོད་ན་གནས་པ་རེད་ཟེར་ནའང་ཆོག་ཆོག་རེད། ལོ་རྒྱུས་ནི་མ་འོངས་བགྲོད་ལམ་གྱི་རྐང་རྡོ་ཡིན་ལ། ལོ་རྒྱུས་ནི་དཔའ་སྤོབས་དང་ངོ་ཚ། རྒྱལ་ཁ་དང་ཕམ་ཉེས་ཡོད་ཚད་ཀྱི་དན་རྟགས་ཡིན་པས། ལོ་རྒྱུས་ནམ་ཡང་གྲིབ་མ་ཞིག་དང་འདྲ་བར་ཁྱོད་དང་ང་གཉིས་ཀྱི་རྗེས་སུ་འབྲང་གིན་ཡོད་ལ། ང་ཚོའང་ནམ་ཡང་ལོ་རྒྱུས་དང་བྲལ་ཐབས་མེད། དེས་ན། ང་རང་ལོ་རྒྱུས་ལ་དུང་ཞེན་དང་བརྩི་མཐོང་ཡོད་པའི་མི་བུ་ཞིག་ཡིན་པ་མཚོན་བྱེད་དུ། འདི་ནས་ལོ་རྒྱུས་ཀྱི་དེབ་ཐེར་རི་བོ་བརྩིགས་འདྲ་དང་ལོ་རྒྱུས་ཀྱི་ཉིང་ཁུ་མཚོ་མོ་འཁྱིལ་འདྲ་ལྟ་བུའི་བརྩམས་ཆོས་ཚོགས་ལས། ད་ཐེངས་ཆེད་དུ་བུ་མོ་ངའི་སེམས་པའི་ཟབ་ས་ན་གོ་གནས་ངེས་ཅན་ཞིག་བཟུང་ཡོད་པའི་ལོ་རྒྱུས་ཀྱི་བརྩམས་ཆོས་རིང་མོ་སྟེ། ནགས་ཚང་ཞི་ལུའི་སྐྱིད་སྡུག་ཅེས་པ་འདི་རྒྱ་ཆེ་བའི་བོད་རིགས་སྤུན་ཟླ་ཡོངས་ཀྱི་སྙན་ལམ་དུ་སྤྱན་འབུལ་བྱེད་འདོད་པ་ཡིན། དེའི་སྔར་ཀློག་མ་མྱོང་བ་དག་ལ་དཔེ་ཆ་སྒྱུར་ཀློག་གི་ངལ་བ་སེལ་བ་དང་། ཡི་གེ་ཀློག་མི་ཤེས་པ་དག་ལ་བསམ་པའི་གོ་སྐབས་རེ་གནང་བར་དགའ་སྤྲོ་ཆེན་པོ་སྐྱེས་ནས་ཡོད། གཞུག་ནས་ངས་གྱེར་འདོན་གྱི་འགོ་རྩོམ་པ་དང་། ཁྱོད་ཚོས་ལོ་རྒྱུས་ལ་ཕྱིར་མིག་འཕེན་པའི་འགྲུལ་བཞུད་ཐེངས་གཅིག་གི་འགོ་འཛུགས་པར་བྱའོ། རྒྱ་ཆེའི་བོད་རིགས་སྤུན་ཟླ་རྣམ་པ་སྐུ་ཁམས་བཟང་། ང་ནི་རྒྱལ་སྲས་ཆུང་ཆུང་ཡིན། མཚམས་འདི་ནས་ང་ཚོ་མུ་མཐུད་དུ་ནགས་ཚང་ཞི་ལུའི་སྐྱིད་སྡུག་གི་ལེ་ཚན་ལ་གསན་པར་ཞུ། དེ་རིང་གི་ལེ་ཚན་དང་པོ་དེ། རྩོམ་པ་པོ་མཚམས་སྦྱོར་མདོར་བསྡུས་རེད། ནགས་ཚང་གནས་ལོ། གནས་བརྟན་བློ་བཟང་ཡང་ཟེར། ཧོ། སྤྱི་ལོ་1948ལོ། བོད་རབ་བྱུང་16པའི་ས་ཕོ་བྱི་བའི་ལོའི་ཧོར་ཟླ་8པའི་ཚེས་15ཉིན། ཀན་ལྷོ་རྨ་ཆུ་རྫོང་ཆུ་ཁ་མ་སྡེ་བའི་ནགས་ཚང་དགྲ་འདུལ་ཚང་ནས་སྐྱེས། ཆུང་དུས་ཕ་རྒན་དང་མཉམ་དུ་ཞང་ཀུ་མུད་དགོན་པ་དང་ལྷ་སའི་སེ་འབྲས་དགའ་གསུམ་སོགས་དགོན་པ་གྲགས་ཅན་དུ་མཆོད་མཇལ་ལ་སོང་མྱོང་། 1959ལོའི་ཟླ་12པར་ཆུ་དམར་ལེབ་རྫོང་གི་མི་རིགས་སློབ་འབྲིང་ནས་སློབ་སྦྱོང་བྱས། 1964ལོར་ཡུལ་ཤུལ་ཁུལ་མི་རིགས་དགེ་ཐོན་སློབ་གྲྭ་ནས་མཐར་ཕྱིན། 1965ལོར་མཚོ་སྔོན་ཞིང་ཆེན་མི་རིགས་སློབ་གྲྭར་སློབ་སྦྱོང་བྱས། 1965ལོའི་ཟླ་10པར་ལས་ཀར་ཞུགས་ཏེ་ཆུ་དམར་ལེབ་རྫོང་གི་སློབ་ཆུང་གི་དགེ་རྒན་བྱས། 1967ལོར་འབའ་དགོན་སློབ་ཆུང་གི་དགེ་རྒན་བྱས་པ་དང་། 1971ལོ་ནས་འབའ་དགོན་ཤང་གི་སྤྱི་བདེ་ཆེད་མངགས་པའི་འགན་བླངས། 1979ལོར་རྫོང་མི་དམངས་ཁྲིམས་ཁང་གི་ཁྲིམས་དཔོན་གཞོན་པའི་འགན་ཁུར། 1984ལོ་ནས་རྫོང་ཁྲིམས་འཛིན་ཅུའུ་ཡི་ཅུའུ་ཀྲང་གཞོན་པའི་འགན་ཁུར། སྔ་རྗེས་སུ་ཁུལ་དང་ཞིང་ཆེན་གྱི་ཏང་གི་སློབ་གྲྭ་རུ་སོང་ནས་སློབ་སྦྱོང་བྱས་པ་དང་། ཁྱད་པར་དུ་ཞིང་ཆེན་དང་ཀྲུང་དབྱང་གི་དྲིལ་འཕྲིན་ལས་བྱེད་སློབ་གྲྭར་སོང་ནས་ཟབ་སྦྱོང་ལེགས་པོ་བྱས། 1987ལོར་ཆུ་དམར་ལེབ་རྫོང་གི་རྫོང་དཔོན་གཞོན་པའི་འགན་ཁུར། 1990ལོར་ཡུལ་ཤུལ་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་ལ་ལས་གནས་སྤོར། 1993ལོ་ནས་ངལ་གསོ་རྗེས་ལོ་འགའི་རིང་ཁོའི་མིང་གྲགས་ཅན་གྱི་བླ་སྤྲུལ་དང་ཕྱི་རྒྱལ་གྱི་གྲོགས་པོ་སོགས་ཀྱི་འབྲེལ་བ་བརྒྱུད་པ་དང་། ཁྱད་པར་དུ་ཀན་སུའུ་ཞིང་ཆེན་བླ་བྲང་དགོན་པའི་གསེར་ཁྲི་གུང་ཐང་བསྟན་པའི་དབང་ཕྱུག་མཆོག་གི་རྒྱབ་སྐྱོར་དང་ཐུགས་ཁུར་འོག་ཏུ། མ་དངུལ་བསྡུས་ཏེ་ཆུ་དམར་ལེབ་རྫོང་ཐོག་ཏུ་ཆོས་ལུགས་བྱེད་སྒོ་སྤེལ་སའི་ས་ཚིགས་ཤིག་བཞེངས་པར་མ་ཟད། ད་དུང་བཀའ་འགྱུར་དང་ཡིག་བརྒྱ། མ་ཎི། ཐར་མདོ་སོགས་ཀྱི་འཁོར་ཆེན་བཞི་དང་འཁོར་ཆུང་500ཙམ་བཞེངས་ཏེ་ཆོས་དད་མང་ཚོགས་ཀྱི་རེ་བ་བསྐངས། སྔ་རྗེས་སུ་ཁུལ་མི་རིགས་དགེ་ཐོན་སློབ་གྲྭ་དང་རྫོང་མི་རིགས་སློབ་འབྲིང་། ཕ་ཡུལ་གྱི་ཆུ་ཁ་མའི་སློབ་ཆུང་བཅས་ལ་ཨ་སྒོར་གྱི་རོགས་སྐྱོར་བྱས་མྱོང་། ད་ལྟ་ཁོ་མཚོ་སྔོན་བོད་རིགས་ཞིབ་འཇུག་ཚོགས་པའི་རྒྱུན་ལས་བློ་འདྲི་ས་དང་། ལས་བྱེད་ཅིག་གི་འགན་བཞེས་ཏེ་ལྷག་བསམ་རྣམ་དག་གིས། ང་ནི་བོད་རིགས་མི་དམངས་ཀྱི་བུ་ཕྲུག་ཅིག་ཡིན། བོད་རིགས་མི་དམངས་ལ་ཕན་པ་ཡོད་པའི་བྱ་བ་ཞིག་ཡིན་ན་ང་རང་གིས་ནུས་ཤུགས་ཅི་ཡོད་ཀྱིས་བསྒྲུབ་རྒྱུ་ཡིན་ཞེས་པ་ནང་བཞིན་མུ་མཐུད་དུ་འབད་པ་མཛད་བཞིན་མཆིས་སོ། རྒྱ་ཆེ་བའི་གསན་པ་པོ་ལྷན་རྒྱས་མཚན་མོ་བདེ་ལེགས། ང་རྒྱལ་སྲས་ཆུང་ཆུང་ཡིན། མཚམས་འདི་ནས་ངས་ནགས་ཚང་ཞི་ལུའི་སྐྱིད་སྡུག་གི་ལེའུ་དང་པོ་སྟེ། མི་ལས་ཐོབ་པའི་དགའ་སྐྱོ་སྡུག་གསུམ་ཞེས་པ་འདི་གྱེར་འདོན་བྱེད་རྒྱུ་ཡིན་པས་རྣམ་པ་ལྷན་རྒྱས་ཀྱིས་དུས་དེར་གསན་པར་དགའ་བསུ་ཞུ། ལེ་ཚན་དང་པོ། ང་ཡི་ཕ་ཡུལ་སྐྱིད་པོ་མ་སྡེ་ཆུ་ཁ་མ་རེད། ཕ་ཡུལ་ཞེས་པའི་ཡི་གེ་འདི་གཉིས་ལ་མི་སུ་དང་སུ་ཡིན་ཡང་ཧ་ཅང་འདང་ཆེན་པོ་ཞིག་ཡོད་པ་འདྲ། མི་གཉིས་ངོ་འཕྲད་དུས་ཁྱོའི་ཕ་ཡུལ་གང་ནས་རེད་ཅེས་སྔོན་དུ་སྐད་ཆ་འདི་འདྲི་གི་ཡོད། ངའི་སེམས་སུ། ཆུང་དུས་ནས་ཕ་ཡུལ་ཞེས་པ་འདི་རྣ་བས་གོ་ན། སེམས་སུ་དོན་མེད་དུ་བརྩེ་འདང་ཆེན་པོ་ཞིག་ཆགས་འདུག་ནམ་ཡིན་ཡང་རང་གི་ཕ་ཡུལ་གྱི་གནས་ཚུལ་ཕྲན་ཙམ་རེ་ཅི་དྲན་གང་དྲན་གྱིས་མི་གཞན་ལ་བཤད་པ་དེ། ཕ་ཡུལ་གྱི་ས་བཟང་རབས་དང་ཆུ་ཞིམ་རབས། རྩྭ་རྩི་ཤིང་དང་མེ་ཏོག་མང་པོ་ཡོད་རབས། རྟ་ཟོག་ལུག་གསུམ་མང་རབས། ཕ་ཡུལ་ནི་སྐྱིད་པོ་ཡིན་རབས་སོགས་མདོར་ན་ ཁ་གང་དབུགས་ཀྱིས་འབྱོན་ཚུལ་ཕ་ཡུལ་ལ་བསྟོད་པ་བྱས་པ་ཡིན། མ་གཞི་ང་མིན་ཡང་ང་དང་ན་འདྲའི་ལོ་ཚོད་ཀྱི་མི་ཚང་མ་ནི་ཕ་ཡུལ་བཟང་རབས་བཤད་མཁན་རྐྱང་རྐྱང་ཡིན། མི་སུ་ཡིན་ཡང་རང་གི་ཕ་ཡུལ་དེ་འདྲ་བཟང་ཞིང་སྐྱིད་པོ་ཡིན་ན་ཕ་ཡུལ་དང་ཁ་བྲལ་ནས་ས་མཐོར་མི་ཡོང་བ་འདྲ་རེད། འོན་ཀྱང་། ངའི་ཡུལ་ན་ཡོད་པའི་མི་མང་ཆེ་བ་ནི་རང་ས་རང་ཡུལ་རང་གི་གཅེས་པའི་ཕ་ཡུལ་དང་ཁ་བྲལ་ནས་ས་མཐོར་འཁྱམས་ཡོང་བ་ཏག་ཏག་རེད། ཡང་བསམ་བློ་རེ་བཏང་ན། མི་སུ་དང་སུ་ཡིན་ཡང་རང་གི་ཕ་ཡུལ་དང་ཁ་བྲལ་འདོད་མེད་ནའང་ཁ་མི་བྲལ་ཐབས་མེད་ཀྱི་དོན་རྐྱེན་རེ་ང་རང་དང་འདྲ་བར་ཡོད་ཁོ་ཐག་རེད། འོན་ཀྱང་མི་སུ་དང་སུ་ཡིན་རུང་ཅི་འདྲའི་ཐག་རིང་ས་མཐོར་ཡོང་ཡང་། རང་གི་ཕ་ཡུལ་སེམས་ནས་བརྗེད་ཐབས་མེད། ཡང་རང་ས་རང་ཡུལ་དུ་བསྡད་ཡོད་པའི་མི་ཚོས་རང་ས་སྐྱིད་པ་དང་ཕ་ཡུལ་དུ་བསྡད་ཡོད་པ་ནི་སྐྱིད་པོ་ཡིན་པར་བསམ་གྱི་ཡོད་མེད་མི་ཤེས། ཐེངས་རེར་ངས་ཞིབ་ཏུ་བསམ་བློ་བཏང་ན། རང་གིས་ཕ་ཡུལ་ཟེར་བའི་ཡི་གེ་འདི་གཉིས་ཀྱི་གོ་དོན་གསལ་བོ་ཞིག་ཧ་གོ་གི་མེད་པ་འདྲ། ཕ་ཡུལ་ཟེར་བ་འདི་རང་གི་ཕ་དྲིན་ཅན་འདུག་སའི་ས་ཆ། ཡང་ན་སྡེ་བ་འདི་ལ་ཕ་ཡུལ་ཟེར་བ་ཡིན་ནམ། ང་རང་ཉིད་སྐྱེས་ཡུལ། ཡང་ན་སྐྱེས་ས། མ་དྲིན་ཅན་གྱི་ལྟེ་ཁྲག་ཕོག་ས་དེ་ལ་ཕ་ཡུལ་ཟེར་བ་ཡིན། ཅི་ཞིག་ཡིན་ཡང་ཕ་ཡུལ་ཟེར་བ་འདི་མི་ཐུག་མི་དང་ཆུ་ཐུག་ཆུ་ལ་བཤད་དགོས་པ་དང་གཏོད་དགོས་པ་ཞིག་རེད། ངའི་གྲོགས་པོ་དགེ་འདུན་གྱིས། ཕ་ཡུལ་ནས་ཁྱི་ནག་མཐོང་། རྩམ་ནག་མིན་པ་ཅི་ཡང་ཟ་རྒྱུ་མེད་ན་སེམས་རྒྱགས་ཕོ་རྒྱགས་རེད། ས་མཐའ་འདི་ཚོ་ནས་ཤ་མར་གྱི་ཁ་ཟས་ཡོད་ན་ཕོ་རྒྱགས་ན་སེམས་མི་རྒྱགས་པ་རེད་ཟེར་བ་དང་། ཡང་དུས་རྒྱུན་དུ་ལོ་ཆུང་ཚོས་གླུ་ལེན་དུས། ངའི་ཕ་ཡུལ་གང་ཞིག་གང་ཞིག་ཡིན། རྒྱུ་ཆེན་པོ་མེད་ན་སྐྱིད་པོ་ཡིན་ཟེར་བ་ལྟར་ཚང་མས་སེམས་གཅིག་པ་རེད། ང་རང་ཡང་ཕ་ཡུལ་ན་ཡོད་དུས་ཕ་ཡུལ་འདི་འདྲ་སྐྱིད་པོ་དང་། ཕ་ས་འདི་འདྲ་བཟང་བོ་ང་བསྐྱངས་པས་དྲིན་ཆེན་ཡིན་བསམ་རྒྱུ་མ་བྱུང་མོད། ས་མཐར་ཐོན་དུས་ཕ་ཡུལ་སེམས་ལ་དྲན་ན་སྐྱིད་པོ་ཞིག་རེད། ང་རང་ཆུང་དུས་ནས་ཕ་དྲིན་ཅན་གྱི་ཁྲིད་ནས་ས་ཆ་མང་བོ་ཞིག་ལ་འཆམ་འདུམ་བྱས་མྱོང་། དེ་དུས་ཕ་དྲིན་ཅན་གྱིས་ནམ་རྒྱུན་ངེད་བུ་སྤུན་གཉིས་ལ་ཕ་བཟང་བུ་བུ་ལོན་གཉིས་ཀ་ས་གང་ནས་སོང་ན་རང་གི་ཕ་ཡུལ་དང་ཕ་སྐད་བརྗེད་མི་ཉན་ཟེར་བ་ནི་དུས་རྒྱུན་ངའི་རྣ་ལམ་དུ་གྲགས་འདུག་བཤད་ན་མཚར་བོ་རེད། ཐག་རིང་བའི་ས་མཐའ་ཅི་འདྲ་སོང་ཡང་ཕ་ཡུལ་ན་ཡོད་པའི་ཉེ་ས་རྣམས་དྲན་རྒྱུ་ཅི་ཡང་མེད་ལ། ཕ་ཡུལ་གྱི་ས་ཆ་དང་རང་ཉིད་ཆུང་དུས་སུ་འགྲོ་མྱོང་འདུག་མྱོང་གི་ས་ཆ་ནི་དུས་ནམ་ཡང་སེམས་ནས་བརྗེད་མེད་རེད། ཡང་ང་རང་ཆུང་དུས་སུ། གཏོང་མཉམ་ཚོའི་རྒད་པོ་ཞིག་གིས་ང་རང་ལ། ཡ་བུ་ཆུང་། ད་ཁྱོད་ཤ་ཚ། ཁྱི་སྤྲང་བོ་གཉིས་ལ་ཕ་ཡུལ་མེད། ཕོ་བ་ག་ནས་རྒྱགས་ན་ཕ་ཡུལ་རེད་ཟེར་མྱོང་བ་འདི་ངའི་སེམས་སུ་དེ་རིང་བཤད་པ་བཞིན་ཧ་ཅང་གསལ་བོ་དྲན་འདུག་འོན་ཀྱང་ང་རང་ཆུང་དུས་ནས་ངའི་བུ་སྤུན་གཉིས་ནི་དྭ་ཕྲུག་ས་མཐར་ལྷུང་བ་སྤྲང་བོ་ཅི་འདྲ་ཡིན་པ་ཧ་གོ་ལ། ང་རང་ཉིད་ལ་ཕ་ཡུལ་མེད་སྣང་ཞིག་བྱས་ནས་ཡོད་མ་མྱོང་། དེ་དུས་ངའི་ཕ་ཡུལ་ནི་ཉིན་དཀར་སེམས་སུ་ཡོད་ཅིང་མཚན་མོར་རྨི་ལམ་ནང་ན་ཡོད། ང་རང་ཆུང་དུས་ནས་མགོ་ལ་དཀའ་སྡུག་ཅི་འདྲ་བྱུང་ཡང་། སེམས་ནས། མཐའ་ཅི་འདྲ་ལ་ཐུག་ཀྱང་ང་ནི་ཤི་མི་ཉན། ང་རང་སྔ་ཕྱི་མ་གཏོགས་ཡིན་གཅིག་མིན་གཉིས་ཕ་ཡུལ་ནས་འགྲོ་དགོས། བསམ་པའི་སེམས་ཤུགས་ནི་ཧ་ཅང་བརྟན་པོ་ཡིན། འཇིག་རྟེན་གཏམ་དཔེ་ལ། བུ་སྐྱེས་ས་ས་མཐའ་ཡིན་ཟེར་ལ། ང་རང་ཡང་ལས་ནག་པོ་ཟད་པ་མིན་ན། ས་མཐའ་ནས་མགོ་ཕྱོགས་ནས་མི་གྲལ་དུ་ཐོན་ཐུབ་པའི་ཉིན་ཞིག་ལོས་ཡོད། དེ་དུས་ང་རང་ཕ་ཡུལ་ཕྱོགས་སུ་ཐོན་ན་དུས་འགྱུར་གྱི་རྐྱེན་གྱིས་ཉེ་འབྲེལ་ཆེན་པོ་ལྷག་མེད་ཀྱང་མ་བདེ་འཆི་ཁ་མའི་ས་ཆུ་རི་ལུང་དང་། ཨུ་རྒྱན་བར་བཞི་སོགས་སྔར་ལྟར་གནས་ཡོད་བསམ། ངོ་མ་བཤད་ན། ངའི་ཕ་ཡུལ་ན་གལ་ཆེ་བའི་ཁྱིམ་མི་ཅི་ཡང་མེད་ལ། ཨ་ཁུ་ཨ་ཞང་ཨ་ནེ་སོགས་སྙིང་ཐག་ཉེ་བའི་ཉེ་ས་མང་བོ་ཡོད། ང་འདྲ་ཞིག་ཕ་ཡུལ་དུ་མ་ཐོན་ཡང་འདུག་རྒྱུ་དེ་འདྲ་མེད། འོན་ཀྱང་ངས་དུས་དང་རྣམ་པ་ཀུན་ཏུ་ཕ་ཡུལ་དང་ཕ་ཡུལ་གྱི་ཉེ་འབྲེལ་སོགས་དྲན་ཞིང་། ཕ་ཡུལ་གྱི་ཆུང་དུས་རྩེད་རོགས་ཚོ་དང་ཡང་ན་བེ་ལུ་འགྱིབ་པ་ནབ་ཟན་དང་ཁྱི་རྒན་རྒྱ་ལོ་སོགས་དྲན་པ་དང་། ལྷག་པར་དུ་ཕ་ཡུལ་གྱི་ས་ཆུ་རི་གསུམ། ས་གང་དུ་སོང་ན་དྲན་ཞིང་ལོ་ཅི་ཙམ་འགོར་རུང་དྲན་པ་རེད། དེ་བས་ངས་ཆུང་དུས་ནས་སེམས་ཐག་བཅད་ཟིན་པ་ནི། ཤི་མ་སོང་ན་ང་རང་སྔ་ཕྱི་མ་གཏོགས་ཕ་ཡུལ་ལྷ་སྡེ་དཀར་པོ་ཐོན་དུ་འཇུག་རྒྱུ་དེ་ཡིན། ང་རང་ཐོག་མར་ཆུ་དམར་ལེབ་ར་ཚང་སྡེ་བའི་བདེ་སྐྱིད་ཁང་གི་སློབ་གྲྭའི་ནང་དུ་ཐོན་དུས། མགོ་ལོག་དགེ་རྒན་ཚེ་རིང་རྡོ་རྗེས། ཨ་རོགས་མགོ་ལོག་ཞི་ལི། ཁྱོད་ཀྱི་ཕ་ཡུལ་ངོ་མ་གང་ནས་ཡིན་ཟེར་བར། ངའི་ཕ་ཡུལ་ནི་མ་བདེ་ཆུ་བ་མ་རེད་ཅེས་བཤད་པར། ཁོང་གིས། ཨོ། དེ་ངས་ཤེས་ཡ། ངས་ར་ལྷབ་དུས། ཁྱོད་གོ་ཆི་ཀ་མ་ལོ་ཡིན། ལོས་ཤེས་ལོས་ཤེས། ང་ཆུང་དུས་འགྲོ་མྱོང་། ས་སྐྱིད་པོ་ཡིན་ནི་རེད། སྡེ་བཙན་པོ་བུ་རྒོད་པོ་ཡིན་ནི་རེད་ཟེར། ང་རང་དེ་དུས་ལོ་ཆུང་ཡང་མི་དོན་མེད་ཞིག་གིས་ང་རང་གི་ཕ་ཡུལ་ལ་འདི་ལྟར་བསྟོད་པ་བྱས་པར་སེམས་ནས་ཧ་ཅང་དགའ་སྤྲོ་སྐྱེས་སོང་། ཁྱོད་ཀྱི་ཕ་ཡུལ་ངོ་མ་གང་ནས་རེད་ཟེར་ན། ངའི་ཕ་ཡུལ་ངོ་མ་ནི་བོད་གངས་ཅན་གྱི་ཤར་ཕྱོགས། ཨ་མྱེས་རྨ་ཆེན་སྤོམ་རའི་ལྷོ་ངོས། ཤར་དུང་རི་མཐོན་པོ་ཡི་ཟུར། རྨ་ཆུ་རིང་མོ་ཁུག་སོ་18ཀྱི་ཁུག་དང་པོ་ན་གནས་པའི་རྨ་སྡེ་ཆུ་ཁ་མའམ། ཡང་ན་ཆུ་ཁོ་ཆུ་ཁ་མ་ཟེར་བའི་སྡེ་བ་དེ་ཡིན། རྣམ་པ་ལྷན་རྒྱས་བཀའ་དྲིན་ཞུ། ཐེངས་འདིའི་ལེ་ཚན་གཏོང་ཚར་སོང་། ཐེངས་རྗེས་མའི་ལེ་ཚན་ནང་དུ་ཡང་བསྐྱར་མཇལ། གྲོགས་པོ་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིའི་ལེ་ཚན་ལ་གསན་པར་དགའ་བསུ་ཞུ། ལེ་ཚན་གཉིས་པ། ནམ་ཡང་བརྗེད་པ་མེད་པའི་རང་ས་རང་སྡེའི་དྲིན་ཅན། ཉམས་པའི་རང་བསྟོད་མིན་པར། རྨ་སྡེ་ཆུ་ཁ་མའི་ས་ཆ་དེ་ནི་རི་ལུང་ཐང་གསུམ་ཀུན་ལ་རྩྭ་ཆུ་འཛོམས་ཤིང་། རྩི་ཤིང་མེ་ཏོག་རྒྱས་པའི་ས་ཆ་སྐྱིད་པོ་ཞིག་ཡིན་པར་མ་ཟད། ས་ཆ་གསོན་ཉམས་ལྡན་པ་ཞིག་ཀྱང་ཡིན། རི་གང་མཐོའི་མགོ་རུ་བྱ་དང་། དགོ་བ། ཁ་བྱ་སོགས་རི་དྭགས་ཡོད་ལ། རྨ་ཆུའི་ཆུ་ཁའི་ནགས་དང་ཤུག་པའི་གསེབ་ན་སྤྲེལ་དང་། སྤྱང་ཁུ། ཝ་སྦིས་སོགས་གཅན་གཟན་གང་མང་ཡོད། ལོ་རེའི་གནམ་གཤིས་དྲོ་འཁྱག་སྙོམས་ལ་ཆར་ཆུ་མོད་པས་རྩྭ་དང་རྩི་ཤིང་སྐྱེས་པ་ཧ་ཅང་བཟང་། དཔེར་ན་རྩྭ་རིགས་ལ་ནགས་རྩྭ། སྤང་རྩྭ། རྩྭ་ཀུ་ཤ། རྩྭ་གུར་གུམ། རི་བོང་འབུར་རྩྭ། དཀར་རྩྭ་དང་འཇག་རྩྭ་སོགས་ཡོད་ལ། ཟ་ཚལ་གྱི་རིགས་ལ་ཤ་མོ། གྲོ་མ། བྲག་སྟར། ལ་སྟར། སྟར་རུ། གོ་ལོ། ལྡུམ་བུ་སྣེ་ལོ། བ་ལུད། རུ་སྒོག་སོགས་གང་མང་ཡོད་པར་མ་ཟད། སྨན་རྩྭའི་རིགས་ལ་ལྕུམ། པང་གདན་དཀར་སྔོན། ཨུཏྤལ་དམར་སེར། དབྱར་རྩྭ་དགུན་འབུ། འཇིབ་རྩི་དམར་སེར། ཁ་ཆ་སོགས་ཅི་འདོད་ཅི་དགོས་ཡོད། ཡང་རྨ་ཆུའི་ཆུ་རྒྱུད་དུ་ནག་དེ། ངང་བ་དཀར་སེར། བྱ་ཀ་ཁྲ་མོ་སོགས་བྱ་བྱིའུ་གི་རིགས་མང་བོ་ཡོད། རི་སྡེ་འདུག་གནས་ཀྱི་རི་ཐང་ཀུན་ཏུ་སྤང་ལྗོངས་ཁྱབ་ཆེ་ཞིང་ས་གཤིས་འཇམ་ལ་རྩྭ་ལྡུམ་སྐྱེ་སྟོབས་བཟང་བས་རྟ་ཟོག་འཚོ་ས་བཟང་བོ་ཞིག་ཡིན་ཟེར་སྲོལ་ཡོད། ང་རང་ཆུང་དུས་སུ་ནམ་ཡིན་ཡང་ཨ་ཁུ་ཞོ་སི་ཡིས་མི་གཞན་པ་དང་ཁ་རྒྱ་རྩོད་པ་གོ་མྱོང་། ཁོས། ཡ་ཞི་ལི་ཆ་བོ། ངེད་ཚོ་རྨ་སྡེ་ཆུ་ཁ་མ་འདི་རང་ཁའི་སྡེ་ཞིག་དང་འདྲ་ནི་མ་རེད། འདུག་ས་རྨ་ཀླུང་རིང་མོ། རྨ་ཆུའི་ཁུག་སོ་དང་པོ། རི་ཐང་གླིང་གསུམ། རྩྭ་ཆུ་འཛོམས་ས། རྟ་ཟོག་ལུག་གསུམ་གཡང་དུ་འཁོར་ས། འབྲི་མཛོ་མོ་འོ་མ་མོད་ས། རྟ་འདོ་བ་གོམ་ལག་བདེ་ས། སྟག་ཤ་རའི་དཔའ་རྩལ་རྒོད་ས། སྨན་བུ་མོ་སྐྱེ་གཟུགས་ཡག་ས། ཆོས་དཀར་ཕྱོགས་བསྟན་པ་དར་ས། དཔོན་བླ་མ་དབང་ཐང་མཐོ་ས། སྡེ་འབངས་མི་སྟོབས་འབྱོར་རྒྱས་ས་ཡིན། ཞེས་སྐད་ཆ་ཧ་ཅང་མང་བོ་བཤད་རྒྱུ་ཡོད་ལ། དེ་ནི་ངོ་མ་བུ་བཟང་བོའི་ཁ་ན་གཏམ་ཡོད། སྨན་བཟང་མོའི་ལག་ན་ཟས་ཡོད་ཟེར་བའི་དཔེ་ལྟར། མི་སུས་ཉན་ཡང་སུན་རྒྱུ་མེད་པ་ཞིག་རེད། ང་ཡི་ཕ་ཡུལ་རྨ་སྡེ་ཆུ་ཁ་མ། ས་ཆ་སྐྱིད་པོ་ཞིག་ཡིན་པས་མི་ཚད། ལོ་རེའི་དབྱར་དགུན་སྟོན་དཔྱིད་ཀྱི་གནམ་གཤིས་དྲོ་གྲང་གི་གནས་ཚུལ་ཏེ། ས་ཕར་ཁེངས་སྐོར། ས་ཆུ་ཚུར་དྲོ་སྐོར། རྩྭ་ལྡུམ་མེ་ཏོག་སྐྱེ་སྐོར་སོགས་ཀྱི་འགྱུར་ལྡོག་ནི་དུས་ཚིགས་ལྟར་ཧ་ཅང་མངོན་གསལ་ཡིན། ས་འདིའི་མི་རྒན་རབས་ཀུན་གྱི་ཁ་ན། ལོ་རེའི་དུས་ཚིགས་བཞིའི་གནམ་གཤིས་འགྱུར་ལྡོག་གི་རྟགས་མཚན་ཆ་ཚང་རེ་བཤད་རྒྱུ་ཡོད་པ་འདི་ལྟར། བྱ་ཟླ་ཆུ་ནག་ལམ་ནག་ཁྱི་ཟླ་བོ་ཐོ་ཁ་སེ། ཕག་ཟླ་རུ་བྱ་ཐང་སྔོན། བྱི་ཟླ་རུ་སྔོན་ཐང་སྔོན། ནགས་ཟླ་རྩྭ་སྨྱོ་ཆུ་སྨྱོ། སྟག་ཟླ་ཁྲ་མེ་གཅིག་གཅིག་ཡོས་ཟླ་ཁྲ་མོ་ནས་ཟིན། འབྲུག་ཟླ་ཤིང་ལོ་ལོང་ཁྱེར། སྤྲེལ་ཟླ་སྔ་མ་ཆང་འགྱུར། རྟ་ཟླ་ཆུ་ཁ་དར་ཆག་ལུག་ཟླ་ཁ་ཤིང་སྣ་ཆད། སྤྲེལ་ཟླ་ས་འགས་རྡོ་འགད། འདི་ལྟར་ལོ་འཁོར་ཟླ་བ་12ཀྱི་ས་ཆའི་དྲོ་འཁྱག་གི་འགྱུར་ལྡོག་ནི་རེ་རེ་བཞིན་ཧ་ཅང་གསལ་བོ་བྱས་ནས་བཤད་ཡོད། ངའི་ཕ་ཡུལ་རྨ་སྡེ་ཆུ་ཁ་མ། ཁྱིམ་ཚང་700ཡོད་ཟེར་ལ། རྨ་ཆུའི་གཡས་འགྲམ་གཡོན་འགྲམ། རྒྱུ་ཆུའི་ཕར་རུ་ཚུར་རུ། རུ་སྐོར་རེ་རེ་བཞིན་བསྡད་ཡོད་ལ། མགོ་ཚ། ཀོ་ཆེན། བར་བཞི། ཇི་ལག་སོགས་རུ་ཚོ་ཤོག་ཁག་བཞི་མཐུན་པ། བཀྲ་ཤིས་ཆོས་གླིང་དགོན་པ། གྲྭ་དགེ་འདུན་500འི་གདན་ས། རྒྱབ་རི་སྒོ་དགྲ་ཡུལ་དགྲ། མདུན་རི་ཨུ་རྒྱན་བར་བཞི། སྡེ་དགོན་མགོ་འཛོམས་ཡིན་ལ། ཆོས་དང་དགེ་བ་དར་ཞིང་ཕོ་མོ་རྒན་གཞོན་མེད་པར་བསམ་བཞིན་གཤིས་རྒྱུད་འཇམ་ལ། ལས་དང་རྒྱུ་འབྲས་བརྩི་བ། ཁྲིམས་དང་ངོ་ཚ་སྲུང་བ། ཡུལ་སྡེ་སྟོབས་འབྱོར་རྒྱས་ཤིང་འབངས་ཡོངས་ལ་ལྟོ་གོས་འཛོམས་པའི་སྐྱིད་ཟེར་བ་འཛམ་གླིང་ས་ཡི་ལྟེ་བ། སྤྲོ་ཟེར་བ་ཁམས་གསུམ་མི་ཡི་གཡང་ས། འདི་ནི་རྨ་སྡེ་ཆུ་ཁོ་ཆུ་ཁ་མའི་ས་ཆ་རེད། ངའི་སེམས་སུ། རང་གི་ཚེ་སྔོན་མར་བསགས་པའི་ལས་ཡིན་ན་འདྲ། བླ་མ་དཀོན་མཆོག་གི་ཐུགས་རྗེ་ཡིན་ན་འདྲ། ས་སྐྱིད་པོ་འདི་ན་བཞུགས་ནས་སྐྱེ་བ་ནི་ཧ་ཅང་སྐྱིད་པོ་ཞིག་རེད་སྙམ། འོན་ཀྱང་ཡང་འདང་བརྒྱབ་ན་ཡིད་སྐྱོ་བ་ཞིག་ནི་ང་རང་ཆུང་དུས་ལོ་ངོ་10་ཙམ་ནས་རང་ཡུལ་རང་ས་ལྷ་ཡུལ་འདྲ་བ་འདི་བསྐྱུར་ཏེ་ས་མཐའ་རུ་འཁྱམས་ནས་ད་བར་དུ་མི་ཚེ་ལོ་100་ཡི་ཕྱེད་ཙམ་སོང་ཚར་བ་འདུག་ཡིན་ནའང་ང་རང་ཕ་ཡུལ་འདི་ནས་ཁ་བྲལ་ནས་ད་བར་དུ་ཉི་མ་རེ་རེ་བཞིན་ཕ་ཡུལ་འདི་ཉིན་དཀར་སེམས་སུ་འཁོར་ཞིང་མཚན་མོ་རྨི་ལམ་དུ་འཆར་བའི་རྒྱུ་ཟེར་བ་ཞིག་གཏན་ནས་ཡོད་མ་མྱོང་། ང་རང་ཕ་ཡུལ་དང་བྲལ་ནས་ལོ་ངོ་20་ཙམ་འགོར་རྗེས། ངས་ས་མཐའ་ནས་དཀའ་སྡུག་མང་བོ་མྱངས་ཀྱང་མ་ཤི་བར། དུས་ནམ་ཡང་བརྗེད་པ་མེད་པའི་ཕ་ཡུལ་མ་ཏི་ཆུ་ཁ་མ་ལ་དངོས་སུ་ཐོན་ཐུབ་སོང་། ངས་ཕ་ཡུལ་གྱི་ས་ཆུ་རི་གསུམ་མིག་གིས་རིག་པ་ན། དེ་ནི་རང་ཆུང་དུས་སུ་སེམས་ལ་འཁོར་བ་ལྟར་ཇི་འདྲའི་མཛེས་ཤིང་ཇི་འདྲའི་སྐྱིད་པ་ཞིག་རེད། ཡར་བལྟས་ན་དགོད་སྒྲ་དང་ལྷ་ཆེན་རྡོ་རྗེ་གཡུལ་སྒྲ་སོགས་སྐྱེས་ལྷ་གཞི་བདག་རྣམས་རེ་རེ་བཞིན་དེ་ལྟར་བརྗིད་ཉམས་ཆེ་བ་དང་། མར་བལྟས་ན་ནུབ་རི་ཨུ་རྒྱན་བར་ཞུ། གཡས་ན་རྒྱུ་ཆུ། གཡོན་ན་རྨ་ཆུ། ནུབ་ན་བཀྲ་ཤིས་ཆོས་གླིང་ཐང་སོགས་ཇི་འདྲའི་སྐྱིད་པོ་ཞིག་རེད་ཨང་། ད་ནི་ངོ་མ་ཕ་ཡུལ་གྱི་པང་དུ་ཐོན་སོང་། འདི་འདྲའི་དགའ་བ་ལ། འདི་འདྲའི་སྐྱིད་པ་ལ། ལོ་མང་གི་རེ་བ་དངོས་སུ་གྲུབ་སོང་། ཕ་ཡུལ་གྱི་ཉེ་འབྲེལ་རྣམས་ཀྱང་ལྷག་ཏུ་དགའ་སྤྲོ་སྐྱེས་འདུག་ལ། ཨ་ཁུ་ནོར་བཀྲས། ད་མཇུག་མཐར་བུ་རྒོད་གཉིས་ཁྱོད་གཉིས་ཀས་ཆུང་དུས་ནས་ཕ་ཡུལ་དྲན་ཐུབ། རང་ཡུལ་གྱི་སྐྱེས་ལྷ་གཞི་བདག་གི་སྐྱོར་མ་གཡོར་མ་ཡོད་ནི་རེད། ད་མིན་ས་མཐའ་ཤི་ན་ཐང་། ཟེར་བར་ཨ་ནེ་དམ་ཁོས། ཨོ་ཡ་སྙིང་རྗེ་དཀོན་མཆོག་མཁྱེན། ད་ནི་ཤི་གསོན་ངོ་ཐུག་ཐལ། ངའི་ཚེ་འདི་ན་ངོ་ཐུག་རྒྱུ་ཞིག་ཡོད་སྣང་མ་ཤར། ཁྱེད་ནི་ཕ་ཡུལ་ཡོང་བསམ་ནས་སེམས་ཤུགས་ཆེ་ནས། ཤི་མི་ཐུབ་ནི་མ་རེད་ན། ད་ནི་རང་ས་ན་འདུག་དགོས། ཡུམ་མདུན་འགྲོ་ཉན་ན། སོགས་སེམས་སྡུག་གི་སྐད་ཆ་མང་བོ་བཤད། ངས་ཀྱང་ད་ནི་མི་རྒན་པ་དག་གིས་བཤད་པ་ལོས་བདེན་བསམ། དངོས་སུ་ཕ་ཡུལ་དུ་ཐོན་དུས། ལྷག་ཏུ་དྲན་འཇོག་རྒྱུ་ཅི་ཡང་མེད་པ་ཞིག་རེད། ཅང་མ་འགོར་བར་ཡང་ཕ་ཡུལ་དང་ཁ་བྲལ་ནས་ས་མཐའ་རུ་སོང་བ་ཡིན། ད་ཐེངས་ནི་སྔར་དང་མི་འདྲ་བར་སེམས་བདེ་བློ་བདེ་བྱས་ནས་ལམ་དུ་བཞུད་པ་ཡིན་ལ། ཨ་ནེ་དམ་ཁོས་ངུ་འབོད་དང་སེམས་སྡུག་བྱེད་པར་སྐྲག་ནས་འགྲོ་བ་ཡིན་ཞེས་མ་བཤད་པ་མ་གཏོགས། ཉེ་འབྲེལ་ཀུན་གྱིས་དགའ་དགའ་སྤྲོ་སྤྲོ་ཡིས་ལམ་པ་བྱས། ཕ་ཡུལ། ང་ཡི་གཅེས་འདང་ཆེ་བའི་ཕ་ཡུལ། ང་རང་ཆུང་དུས་འདུག་མ་འདོད་པར་ཁྱེད་དང་ཁ་བྲལ་བ་ཅི་ལ་ཡིན། དུས་འགྱུར་ཆེན་པོའི་ནང་ནས་ལས་བསམ་གྱི་མ་རེད་བསགས་གི་རེད། ང་བུ་ཆུང་ས་མཐར་འཁྱམས་ཀྱང་རང་16་བར་དུ་ཡིན་ན་མཐར་རང་ཡུལ་ཕྱོགས་སུ་ཡོང་བསམ། ལས་ཀྱི་མར་རང་དབང་ཡོད་དུས་གཞི་ས་མཐར་མི་འཁྱམས་སེམས་ཐག་ངས་ཡང་ཐེངས་རེ་འདང་ཞིག་བརྒྱབ་པ་ན་ང་རང་ཕ་ཡུལ་སྐྱིད་པོ་འདིར་གཞི་ཆགས་མ་ཐུབ་པས། སྔ་གཞུག་མ་གཏོགས་ས་མཐའ་ཞིག་ཏུ་ཤི་དགོས་པ་ནི་ཟེར་རྒྱུ་མེད་པའི་ལས་ཤིག་ཡིན་པ་འདྲ་རེད། དེ་བས། རང་གི་སེམས་སུ་དྲན་པ་ཞིག་ནི། ངོ་མ་ང་རང་ཉིན་ཞིག་ས་མཐའ་ནས་ཚེ་མ་མཚམས་ན། དེའི་ཉིན་མོར་ཕ་ཡུལ་ཕྱོགས་ཀྱི་སྐྱེས་ལྷ་གཞི་བདག་ཡང་ན་བླ་མ་དགེ་འདུན་རྣམས་ཀྱིས་ངའི་རྣམ་ཤེས་སྦྲང་ཆུང་འདྲ་བོར་སྐྱོར་མ་གཡོར་མ་རེ་བྱེད་པར་ཐུགས་རྗེ་ཆེ་ཞུ་བ་ལགས། ཐེངས་འདིའི་ལེ་ཚན་གཏོང་ཚར་སོང་། ང་ཚོ་ཐེངས་རྗེས་མར་མཇལ། ད་བདེ་མོ།